རྗེས་འཇུག་ལ་ལ་དབྱངས་ལྡན་ཡི་གེ་སྦྱོར་ཚུལ། རྗེས་འཇུག་ལ་ལ་དབྱངས་བཞི། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། འདི་བཞི་སྦྱར་ནས་མར་ཀློག་པ་ཡིན་ན། ཀ་གི་གུ་ཀི་ལ་ཀིལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ག་འགྲེང་བུ་གེ་ལ་གེལ། ང་ན་རོ་ངོ་ལ་ངོལ། ཅ་གི་གུ་ཅི་ལ་ཅིལ། ཆ་ཞབས་ཀྱུ་ཆུ་ལ་ཆུལ། ཇ་འགྲེང་བུ་ཇེ་ལ་ཇེལ། ཉ་ན་རོ་ཉོ་ལ་ཉོལ། ཏ་གི་གུ་ཏི་ལ་ཏིལ། ཐ་ཞབས་ཀྱུ་ཐུ་ལ་ཐུལ། ད་འགྲེང་བུ་དེ་ལ་དེལ། ན་ན་རོ་ནོ་ལ་ནོལ། པ་གི་གུ་པི་ལ་པིལ། ཕ་ཞབས་ཀྱུ་ཕུ་ལ་ཕུལ། བ་འགྲེང་བུ་བེ་ལ་བེལ། མ་ན་རོ་མོ་ལ་མོལ། ཙ་གི་གུ་ཙི་ལ་ཙིལ། ཚ་ཞབས་ཀྱུ་ཚུ་ལ་ཚུལ། ཛ་འགྲེང་བུ་ཛེ་ལ་ཛེལ། ཝ་ན་རོ་ཝོ་ལ་ཝོལ། ཞ་གི་གུ་ཞི་ལ་ཞིལ། ཟ་ཞབས་ཀྱུ་ཟུ་ལ་ཟུལ། འ་འགྲེང་བུ་འེ་ལ་འེལ། ཡ་ན་རོ་ཡོ་ལ་ཡོལ། ར་གི་གུ་རི་ལ་རིལ། ལ་ཞབས་ཀྱུ་ལུ་ལ་ལུལ། ཤ་འགྲེང་བུ་ཤེ་ལ་ཤེལ། ས་ན་རོ་སོ་ལ་སོལ། ཧ་གི་གུ་ཧི་ལ་ཧིལ། ཨ་ཞབས་ཀྱུ་ཨུ་ལ་ཨུལ། ཧ་འགྲེང་བུ་ཧེ་ལ་ཧེལ། ཨ་ན་རོ་ཨོ་ལ་ཨོལ། འདི་ནང་ལོགས་ནས་དང་པོ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། ཤ་དེ་མིང་གཞི་རེད་བ། དབྱངས་འགྲེང་བུ། ལ་དེ་རྗེས་འཇུག་ཤ་འགྲེང་བུ་ཤེ་ལ་ཤེལ། ཤེལ་ལབ་དེ་ང་ཚོ་ནམ་རྒྱུན་ནས་སྒེའུ་ཁུང་བཟོ་ཡས་དང་ཡང་ན་མོ་ཊ་གི་ཤེལ་སྒོ་རེད་བ། ཡང་ན་མིག་ཤེལ་གྱོན་དུས་སྐབས་སུ་ང་ཚོ་མདུན་ལ་ཤེལ་སྒོ་རྒྱག་གི་འདུག་འོ་དེ་ཤེལ་དེ་བྱས། ད་ཤེལ་འདི་དྭངས་མ་ཞེ་དྲག་འདུག་ཤ་འགྲེང་བུ་ཤེ་ལ་ཤེལ། འ་ད་གི་གུ་འདི། ཤེལ་འདི། དྭངས་ང་ས་དྭངས། མ་དྭངས་མ། ཞ་འགྲེང་བུ་ཞེ། ད་ར་བཏགས་དྲག་ག་དྲག་ཞེ་དྲག་འ་ད་ཞབས་ཀྱུ་འདུ་ག་འདུག་འདུག་བ། ཤེལ་འདི་དྭངས་མ་ཞེ་དྲག་འདུག་ཤེལ་འདི་པར་ལ་ཡོད་པའི་ཤེལ་འདི་དྭངས་མ་ལབ་ན་དཔེ་གཙང་མ། བཙོག་པ་བཅས་པ་མེད་པ་གཙང་མ་གཙང་རྐྱང་དྭངས་མ་ཞེ་དྲག་འདུག་གཉིས་པ། ས་ན་རོ་སོ་ལ་སོལ། སོལ། ས་འདི་མིང་གཞི། དབྱངས་ན་རོ། ལ་རྗེས་འཇུག་ས་ན་རོ་སོ་ལ་སོལ། བ། སོལ་བ། སོལ་བ་ཡི་ཁ་དོག་ནག་པོ་རེད། ས་ན་རོ་སོ་ལ་སོལ། བ། སོལ་བ། ཡ་གི་གུ་ཡི། སོལ་བ་ཡི། ཁ། ད་ན་རོ་དོ་ག་དོག་ཁ་དོག་ན་ག་ནག་པ་ན་རོ་པོ། ནག་པོ། ར་འགྲེང་བུ་རེ་ད་རེད། རེད། སོལ་བ་ཡི་ཁ་དོག་ནག་པོ་རེད་བ། སོལ་བ་ལབ་དེ་ང་ཚོ་ཤིང་མེ་ལ་བསྲེགས་ནས་བཟོ་གི་འདུག་དེ་སོལ་བ་ལབ་དེ་ང་ཚོ་ནམ་རྒྱུན་ནས་མེ་སྤར་ཡས་དང་དེ་འདྲ་ལ་བེད་སྤྱོད་བཏང་གི་འདུག་སོལ་བ་ཡི་ཁ་དོག་ལབ་དེ་ཚོན་མདོག་རེད་བ། ཚོན་མདོག་ཚོན་མདོག་ག་རེ་རེད་འདུག་ཚོན་མདོག་ག་རེ་རེད་འདུག་ཟེར་ལབ་པ་ཡིན་ན་ནག་པོ་རེད་རེད་བ། ནག་པོ་རེད།